ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ནས་ཕྱི་ཟླ་4་པའི་ཚེས་28་ཉིན་ད་ལྟ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ཨ་ནི་ཡང་དེ་རིང་བརྙན་ཐུང་བཞི་པ་དེ་གཅིག་གསན་ན་བསམས། དེ་བཞིན་ད་ལྟའི་ཆར་ད་ལྟ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་ད་ལྟ་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་ད་ལྟ་ཁ་སང་ཚེས་22་ཀྱི་ཉིན་སོགས་ལ་ད་ལྟ་རྒྱ་གར་གྱི་མངའ་སྡེ་ཇམ་མུ་ཀ་ཤི་མིར་ནང་ལ་ཨ་ནི་འཇིགས་སྐུལ་རིང་ལུགས་པའི་ཨ་ནི་དེ་འདྲའི་གང་ལྟར་ཅིག་དཀའ་ངལ་དེ་བྱུང་ཚར་རྗེས་ནས་ད་ལྟ་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་ད་ལྟ་ས་མཚམས་སུ་ནང་ལ་ཨ་ནི་ཁོ་གཉིས་ཕན་ཚུན་བར་དུ་ད་ཅིག་ད་ལྟ་མེ་མདའ་གཞུ་རེས་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་དཀའ་ངལ་ཅིག་གང་ལྟར་ཅིག་བྱུང་སོང་། ད་དེ་ད་ལྟ་དཀའ་ངལ་དེ་ད་དེ་རིང་ད་ལྟ་ཚེས་ད་ལྟ་28་ཀྱི་ཉིན་སོགས་ད་བས་ད་ཅིག་མུ་མཐུད་ཡོང་གི་ཡོད། དེ་འདྲའི་གང་ལྟར་བས། ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་ཡོད་ས་དེ་ད་ལྟ་དཀའ་ངལ་དེ་ཡོང་སྟངས་ད་ལྟ་ཁ་སང་ཐོག་ནང་དེ་ད་གང་ལྟར་དང་པོ་ད་ལྟ་པ་ཀི་སི་ཐན་གྱི་དམག་མི་ངོས་ནས་གང་ལྟར་བས་ད་ཅིག་མེ་མདའ་གཞུ་གི་ཡོད། ཡང་མ་གང་ལྟར་བས་ད་ཅིག་བརྙས་བཟོ་ར་བཙལ་གི་ཡོད། དེ་འདྲའི་གང་ལྟར་བས་གནས་སྟངས་ཨ་ནི་ད་དེ་ད་ལྟ་གནས་སྟངས་དེ་ལ་གཞིགས་པའི་ཨ་ནི་རྒྱ་གར་གྱི་དམག་མི་ངོས་ནས་གང་ལྟར་བས་ད་ཅིག་ཡ་ལན་ཅིག་སློག་གི་ཡོད། ཡང་མ་གང་ལྟར་བས་ད་ཅིག་མེ་མདའ་ཅིག་གཞུ་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་གི་འདྲ་བོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་ས་ལ་ད་ས་མཚམས་ཀྱི་རྙོག་དྲ་དེ་ད་ད་རུང་གང་ལྟར་བས་ད་ཅིག་དཀའ་ངལ་ཅིག་སྒང་ལ་ཡོད་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་ད་ཁ་སང་རྒྱ་གར་གྱི་ནང་ལ་ཨ་ནི་འཇིགས་སྐུལ་རིང་ལུགས་པའི་དེར་ད་ཅིག་དཀའ་ངལ་དེ་བྱུང་བ་ནས་བཟུང་རྗེས་ཨ་ནི་ས་མཚམས་ནང་གང་ལྟར་ཁོ་གཉིས་བས་ད་ཅིག་དཀའ་ངལ་འཕྲད་ས། ཨ་ནི་དེ་དཀའ་ངལ་འཕྲད་ཙམ་མ་ཡིན་པ་ད་གང་ལྟར་བས་ས་མཚམས་ནང་ལ་ད་དང་པོ་མེ་མདའ་གཞུ་མཁན་སོགས་ཡང་དང་པོ་གང་ལྟར་བས་ད་ཅིག་བརྙས་བཙལ་མཁན་དེ་ཨ་ནི་པ་ཀི་སི་ཐན་འདྲ་བོ་ཅིག་གང་ལྟར་ཅིག་རེད་འདུག་ད་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཁ་སང་རྒྱ་གར་གྱི་ནང་ལ་ཨ་ནི་འཇིགས་སྐུལ་རིང་ལུགས་པའི་དཀའ་ངལ་དེ་བྱུང་ཚར་རྗེས་ནི་ད་གང་ལྟར་པ་ཀི་སི་ཐན་དེ་ཞེ་པོ་ཅིག་གང་ལྟར་ཞེད་བསྡད་པ་ཡང་མ་ཞེ་པོ་ཅིག་གང་ལྟར་ཅིག་དངངས་སྐྲག་ཅིག་སྒང་ལ་ཡོད་ཡོད། དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཁ་སང་དེ་ད་ཁ་ཟེར་དེ་དྲག་ཆས་པའི་དཀའ་ངལ་དེ་བྱུང་ཚར་རྗེས་ལ་ཨ་ནི་རྒྱ་གར་གྱི་ངོས་ནས་དྲག་པོའི་ཐོག་ནས་ཨ་ནི་པ་ཀི་སི་ཐན་ལ་ཕར་ད་ཅིག་ཡ་ལན་ཞིག་སྤྲད་ཡིན་པ་ཡང་མ་གང་ལྟར་ཕར་ད་ཅིག་ལན་ཞིག་སློག་པ་ཡིན་པའི་དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་མང་པོ་ཞེ་པོ་དེ་ཡང་མ་གང་ལྟར་དེ་འདྲའི་གང་ལྟར་བས་གླེང་སློང་མང་པོ་ཞེ་པོ་ཞིག་ཡོང་བསྡད་འདུག་རོ། དེ་ཚོ་ལ་བརྟེན་བྱས་གང་ལྟར་ད་ཅིག་པ་ཀི་སི་ཐན་གང་ལྟར་བས་ད་ཅིག་ཞེད་ཀྱི་ཡོད་མེད་ཡང་མ་གང་ལྟར་བས་ད་ཅིག་གང་ལྟར་དངངས་སྐྲག་ཞིག་ལ་བརྟེན་བྱས་གང་ལྟར་བས་ད་ཅིག་མེ་མདའ་ཡང་དང་པོ་ཁོང་ཚོ་རྒྱག་སོང་ར། ཨ་ནི་རྙོག་དྲ་ཡང་དང་པོ་ཁོང་ཚོ་གང་ལྟར་བཤད་རོགས་ཅིག་འགོ་བཙུགས་འདུག་བ། ད་དེ་ཡང་སྤྱིར་བཏང་ད་ལན་དེ་ད་རྒྱ་གར་ནང་ལ་འཇིགས་སྐུལ་རིང་ལུགས་དེར་ད་ཅིག་དཀའ་ངལ་ཡོང་ཡང་དེ་འདྲའི་གང་ལྟར་བས་གནས་སྟངས་ལ་བལྟ་ཡོད་ན་ད་སྤྱིར་བཏང་མེ་མདའ་དང་པོ་རྒྱག་མཁན་དང་བས་ཁ་ལོ་ད་ཅིག་རྙོག་དྲ་དང་པོ་བཤད་མཁན་རུ་རྒྱ་གར་ཕྱོགས་ག་ཚ་རྒྱ་གར་ངོས་ནས་ད་ཕར་ཅིག་ལན་ཞིག་སློག་གི་ཡོད་བ། ཕར་གང་ལྟར་ད་ཅིག་ཁས་ལེན་འདྲ་སློག་རོགས་དེ་འདྲ་སོང་ལ་ད་སྤྱིར་བཏང་དེ་དང་པོ་རྒྱག་མཁན་རྒྱ་གར་ཆགས་ཀྱི་ཡ་དེ་ནས་དེ་ལས་ལྡོག་སྟེ་པ་ཀི་སི་ཐན་གྱི་དང་པོ་འགོ་བཙུགས་དང་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ལྟ་ཟེར་ལ་པ་ཀི་སི་ཐན་ཏིག་གང་ད་ཅིག་ཞེད་སྣང་ཞིག་སྒང་ལ་ཡོད་བ། ཡང་མ་ཏིག་གང་ད་ག་ལ་འོ་ད་ཅིག་དངངས་སྐྲག་ཞིག་སྒང་ལ་ཡོད་བ། ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ད་ཅིག་རེད་ཤག་ད་དེ་ཡང་རྡོག་རྡོག་གང་ད་ད་ལྟ་ཟེར་ལ་རྒྱ་གར་དང་པ་ཀི་སི་ཐན་གཉིས་བར་ལ་ད་ཅིག་དམག་ཤོར་ན་ད་བརྒྱ་ཆ་70་80་པ་ཀི་སི་ཐན་ཤོར་ཡ་ཡིན་མིན་དེ་རིང་གནས་སྟངས་འགྲོ་རོ། ད་དེ་ག་རེ་ཟེར་ན་ཁོ་གཉིས་དམག་གི་ད་ཅིག་སྟོབས་ཤུགས་དང་དམག་གི་ནུས་པ་གང་ལྟར་གང་ཅི་ཐད་བལྟས་ཡོང་ན་རྦད་དེ་རྒྱ་གར་དེ་རྦད་དེ་ཞེད་སྣང་ཚ་འདུག་བ། ད་ད་ལྟའི་ཆར་ད་སྤྱིར་བཏང་དམག་ཁོ་རང་སྒང་ལ་རྦད་ད་ཅིག་འགྲོ་སོང་བཏང་ཡ་ཨ་ནི་དམག་གི་སྒང་ལ་རྦད་ད་ཅིག་དེང་དུས་ཐོག་ནས་ཡར་རྒྱས་བཏང་སུ་བཏང་ན་རྦད་དེ་རྒྱ་གར་ཞེད་སྣང་ཚ་འདུག་བ། ད་དཔེར་ན་མཁའ་དམག་འགྲོ་དང་ད་བཞག་ཆོག་རྦད་དེ་མཚོ་དམག་ཁོ་རང་ནས་རྒྱ་གར་རྦད་དེ་ཤུགས་ཆེ་འདུག་བ། དཔེར་ན་ཁ་སང་དུ་དེ་ད་དམག་གི་གནམ་གྲུ་མང་པོ་ཞེ་པོ་ཁུར་ཐུབ་མཁན་དེ་རིགས་ད་ཅིག་གྲུ་གཟིངས་ཆེ་བོ་རྒྱ་གར་ལ་ཆ་མཚོན་པ་ནི་གཉིས་འདུག་བ། པ་ཀི་སི་ཐན་ལ་ཕལ་ཆེར་གཅིག་ཡང་མི་འདུག་བ། དེ་འདྲ་རིགས་དེ་འདྲ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ཆུ་འཛུལ་གྲུ་གཟིངས་ཞེད་སྣང་ཚ་བོ་དེ་འདྲ་རིགས་རྒྱ་གར་ལ་18། པ་ཀི་སི་ཐན་ལ་10་ཙམ་མ་གཏོགས་མི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་རྒྱ་གར་ལ་ཆུ་འཛུལ་དམག་གྲུ་དེ་ཕལ་ཆེར་གཉིས་གསུམ་ཞིག་དེ་རེད་འདུག་ང་ཚོ་དེ་ཁ་ས་རྡུལ་ཕྲན་གྱི་ཆུ་འཛུལ་གྲུ་གཟིངས་ནིའུ་ཀི་ལར་སབ་མ་རིན་རེད་འདུག་ད་དེ་དཔེ་ཞེད་སྣང་ཚ་བོ་ལ། ད་དེ་ཚོ་དཔེ་དེ་ཆུ་ནང་ལ་ཟླ་བ་ཟླ་བ་བསྡད་ཐུབ་མཁན། ཨ་ནི་དེ་ཚོ་ལས་ག་བ་ཡིན་མིན་ཞེ་དྲག་མགོ་ཚོས་མེད་ལ། ད་དེ་འདྲ་ཕལ་ཆེར་པ་ཀི་སི་ཐན་ལ་ཡོད་པའི་དེ་འདྲ་ད་གནས་ཚུལ་གས་གོ་མ་སོང་། ད་འོ་དེ་ཚོ་ལྟ་ཡི་སྐབས་སུ་ད་དེ་ཞག་ལ་ཅིག་དམག་ཤོར་ན་ཕལ་ཆེར་པ་ཀི་སི་ཐན་ཤོར་ཡ་རེད་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་པ་ཀི་སི་ཐན་འདྲ་ཆ་མཚོན་པ་ན་དཀའ་ངལ་ཞེ་པོ་ཅིག་ལ་གནས་བསྡད་རེད་བ། ད་དང་པོ་དེ་ལ་དཔལ་འབྱོར་གྱི་ཐོག་ནས་ཞེ་པོ་མྱངས་འདུག་བ། དཔེ་དེ་འཛམ་གླིང་རྒྱལ་སྤྱིའི་དངུལ་ཁང་ནས་ག་ཚོད་བུ་ལོན་གཡར་རེད། ཨ་ནི་རྒྱ་ནག་རྩ་ནས་ག་ཚོད་བུ་ལོན་ད་དུང་དཔེ་དེ་རྐུབ་རུག་བསྡད་རེད་བ། ཨ་ནི་དེ་མཉམ་དུ་ད་ཆབ་སྲིད་ཐོག་ནས་ག་ཚོད་དཀའ་ངལ་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་པ་ཀི་སི་ཐན་ཁྱིམ་མཚེས་རྒྱབ་ནས་ག་ཚོད་དཀའ་ངལ་ཡོད་པ། ཨབ་གྷ་ནི་སི་ཐན་ག་ཚོད་དཀའ་ངལ་ཡོད་རེད། ཨབ་གྷ་ནི་སི་ཐན་ནས་འཇིགས་སྐུལ་རིང་ལུགས་ག་ཚོད་ཅིག་པ་ཀི་སི་ཐན་ལ་འཛུལ་གྱི་འདུག་རྦད་དེ་པ་ཀི་སི་ཐན་ཕལ་ཆེར་ན་ནིང་དུ་ད་2024 རྩ་3 རྩ་4་ནང་ལ་ཕལ་ཆེར་དྲག་ཆས་པའི་དཀའ་ངལ་1000་ལ་བརྒལ་བ་ལྟར་བྱུང་ཡོད་རེད་བ། འདི་ནང་ལ་པ་ཀི་སི་ཐན་གྱི་དམག་མི་དང་ཉེན་རྟོག་པ་ག་ཚོད་བསད་ཚར་རེད། འོ་དེ་འདྲའི་གནས་སྟངས་ཤིག་ཀྱང་གང་ལྟར་ད་ལྟའི་ཆར་པ་ཀི་སི་ཐན་ངོས་ནས་ཚུར་རྒྱ་གར་ལ་གང་ལྟར་ཅིག་དམག་ཞིག་རྒྱག་ཐུབ་ཡ་འདྲ་བོ་དང་གང་ལྟར་ཚུར་ཅིག་བྱེད་ཐུབ་དཔེ་ཁག་པོ་ཆགས་ཡོད། ད་སྤྱིར་བཏང་པ་ཀི་སི་ཐན་གྱིས་ཞེ་པོ་ཅིག་བྱེད་མི་གྲ་སྒྲིག་འདྲ་བོ་དང་ཞེ་པོ་བྱེད་ཀྱི་རེད། དེ་ཡིན་ན་ད་ཁོ་ངའི་གནས་ཚུལ་རང་ལ་ལྟ་དགོས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ ད་ལྟའི་ཆ་ལ་ཁོ་ཅིག་བྱེད་ཐུབ་མེད་སོང་ཙང་ད་པ་ཀི་སི་ཐན་ཅིག་ཞེ་བའི་ཡོད་ཟེར་བ། ཨ་ནི་ཅིག་གང་ལྟར་ཕར་དངངས་སྐྲག་ཅིག་སྒང་ལ་ཡོད་པའི་གང་ལྟར་ད་ཅིག་རྣམ་པ་དེ་གསལ་བོ་གསལ་རྐྱང་བསྟན་གྱི་འདུག་བ། ད་དེ་ཡང་དཔེར་ན་ཞེད་ཀྱི་ཡོད་པ་དང་དངངས་སྐྲག་ཡོད་པ་དང་ད་དེ་མེ་མདའ་དང་པོ་རྒྱག་ཙམ་མ་ཡིན་པ་ད་ཁ་སང་དུ་པ་ཀི་སི་ཐན་སྲིད་བློན་ད་ལྟ་ཤ་བ་ཤ་རིབ་ངོས་ནས་ད་ད་ལེ་ད་ལྟ་རྒྱ་གར་ནང་ལ་དེར་ད་ཅིག་དྲག་ཆས་པའི་དཀའ་ངལ་བྱུང་ཡ་འདི་སྒང་ལ་རྒྱལ་སྤྱིའི་གི་ཚོགས་པ་ངོས་ནས་ད་ཅིག་ལྟ་ཞིབ་བྱེད་ཀྱི་ཡོད་བ། ཡང་མ་དེ་ད་རྒྱལ་སྤྱིའི་ཚོགས་པ་ལྟ་ཞིབ་བྱེད་དེ་སྒང་ལ་པ་ཀི་སི་ཐན་གྱི་རྒྱབ་སྐྱོར་ཡོད་དེ་རིགས་གང་ལྟར་པའི་སྐད་ཆ་བཤད་སོང་བ། ཨ་ནི་འདི་སྐད་ཆ་བཤད་ཚར་རེའི་རྗེས་ལ་ད་མདང་དགོང་དུ་པ་ཀི་སི་ཐན་བདེ་སྲུང་བཀའ་བློན་ག་རེ་ལ་ཡང་ག་རེ་ད་ཅིག་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་འདི་གང་ལྟར་པ་ཀི་སི་ཐན་ངོས་ནས་ད་ར་ཤི་ཡ་དང་རྒྱ་མི་ལ་ད་ཅིག་རེ་བ་ཞུ་ཟེར་མ་ག་ཡང་ཁོ་ཚོ་ལ་ཞུ་བ་ག་རེ་ཞུ་བ་ག་རེ་ཕུལ་རེད་ཟེར་ན། ད་རྦད་དེ་ར་ཤི་ཡ་དང་རྒྱ་མི་གི་གང་ལྟར་འགོ་ཁྲིད་བྱས་ད་ད་ལེ་ད་རྒྱ་གར་ནང་ལ་འཇིགས་སྐུལ་རིང་ལུགས་པའི་དཀའ་ངལ་བྱུང་ཡ་དེ་སྒང་ལ་བརྟག་དཔྱད་བྱེད་དགོས་ལབ་རེད། ཨ་ནི་རྦད་དེ་རྒྱ་གར་ག་ཚད་དེ་རྒྱ་མི་དང་ག་ཚད་དེ་ར་ཤི་ཡ་ཙམ་མ་ཡིན་པ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་དེའི་ནང་ལ་བརྟག་དཔྱད་བྱེད་སྒང་ལ་ཐེ་ཇུས་བྱས་ན་པ་ཀི་སི་ཐན་གྱི་རྒྱབ་སྐྱོར་ཡོད་ལབ་རེད། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ད་ལྟའི་ཆ་ལ་དཀའ་ངལ་དེ་ཆེ་རུ་མ་འགྲོ་ཡ་བཟོ་རོགས། ཡང་མ་གང་ལྟར་རྒྱ་གར་གྱི་ནས་ཕར་ད་པ་ཀི་སི་ཐན་ལ་ཁས་ལེན་ཤུགས་ཆེ་བོ་ཞེ་བོ་ཞིག་མ་སྤྲད་ཡི་གང་ལྟར་ཆེད་དུ་གང་ལྟར་བས་ཁོང་ཚོ་ཅིག་ཐབས་ཤེས་ཞེ་བོ་ཅིག་བྱེད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད། དེ་བཞིན་ད་དུང་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ལྟའི་ཆ་ལ་ཕན་ད་ས་མཚམས་ཀྱི་ནང་ལ་ད་པ་ཀི་སི་ཐན་དམག་མི་དང་ཨ་ནི་རྒྱ་གར་དམག་མི་གཉིས་བར་ད་ཅིག་རྙོག་དྲ་ཡོང་བ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ད་ལྟའི་ཆ་ལ་ད་རྒྱ་གར་གྱི་དམག་མི་དང་ཨ་ནི་ད་རྒྱ་གར་གྱི་ཉེན་རྟོག་པ་ངོས་ནས་ཨ་ནི་ད་ཅིག་ད་རྒྱ་གར་གྱི་མངའ་སྡེ་ཀ་ཤི་མི་རི་ནང་ལ་ཨ་ནི་དྲག་ཆས་པ་ཚོ་རྩ་མེད་བཟོ་ཡ་བཟོ་ཡ་མ་ག་ད་ཁོང་ཚོ་རྩ་ཡ་དེ་རིགས་གང་ལྟར་བས་ལས་འགུལ་ཤུགས་ཆེ་བོ་ཞེ་བོ་ཞིག་སྤེལ་འདུག་བ། ད་དེ་ཡང་ཕལ་ཆེར་ཁ་སང་ཚེས་22ནས་ད་དེ་རིང་ད་ཚེས་28ཙམ་བར་དུ། ད་ཇམ་མུ་ཀ་ཤི་མི་རི་ནང་ལ་ཡོད་རྒྱུ་དེར་ད་ཅིག་དྲག་ཆས་ཚོགས་པ་དང་འབྲེལ་བ་ཡོད་རྒྱུ་ཁང་པ་བཟོ་རོགས་ཡང་མ་ག་ད་ཁོང་ཚོ་དེར་ད་ཅིག་ཁང་པ་བཟོ་རོགས་ཕལ་ཆེར་ག་ལ་གང་འཚམ་མང་པོ་ཞིག་རྒྱ་གར་དམག་མི་གིས་གཏོར་ཚར་འདུག་བ། རེད་བ། ཨ་ནི་ད་དེ་འདྲའི་ཁང་པ་གཏོར་ཡ་ཙམ་མ་ཡིན་པ་ཕལ་ཆེར་དྲག་ཆས་ཚོགས་པ་དང་འབྲེལ་བ་ཡོད་རྒྱུ་དེར་ད་ཅིག་གང་ལྟར་མི་བཟོ་རོགས་ཕལ་ཆེར་13་14དེ་རེ་ད་ཅིག་ཟིན་ཚར་བའི་གནས་ཚུལ་ཐོན་གྱི་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་ད་རུང་དེ་ད་གང་ལྟར་ད་ལྟ་ཇམ་མུ་ཀ་ཤི་མིར་དེ་ད་ཅིག་ཤིང་ནགས་རུ་དང་རི་དེ་ཚོ་སྒང་ལ་ཨ་ནི་རྒྱ་གར་དམག་མི་དང་དྲག་ཆས་ཚོགས་པ་གཉིས་བར་ལ་མཚམས་མཚམས་གང་ལྟར་ད་ཅིག་ཕར་མེ་མདའ་གཞུ་རེས་བྱས་ཡང་དེ་འདྲའི་ག་ཕལ་ཆེར་དཀའ་ངལ་དེ་ཡོང་གི་ཡོད་ས་རེད། ཕལ་ཆེར་ད་གནས་ཚུལ་ཁ་ཤས་ལ་ལྟ་བའི་སྐབས་སུ་ད་རྒྱ་གར་གྱི་དམག་མི་དང་ཨ་ནི་དེར་དྲག་ཆས་ཚོགས་པ་གཉིས་བར་ལ་ཕལ་ཆེར་མེ་མདའ་གཞུ་རེས་ཐེངས་མ་བཞི་དེར་བྱུང་དེ་རིང་གནས་ཚུལ་ཐོན་གྱི་འདུག་བ། ཨ་ནི་དེ་གནས་ཚུལ་དེ་དག་རྡོག་རྡོག་གང་ལྟར་ད་ལྟ་རྒྱ་གར་དམག་མི་ལ་ཡ་བྱས་ན། ཞི་མི་དང་ད་ཙི་ཙི་རོ་རེད་ཤག་ལ། ད་གང་ལྟར་ཞི་མི་ད་ཙི་ཙི་གི་ཞི་མི་ཟིན་ག་འོ་དེ་འདྲའི་སྐབས་སུ་ད་ཙི་ཙི་གང་བས་བྲེལ་ཐབས་ཤེས་རོ། འོ་ད་དེ་འདྲའི་གང་ལྟར་ད་གནས་སྟངས་སྐབས་སུ་ད་ཕན་ཚུན་བར་ལ་ད་ཅིག་མཚམས་མཚམས་ཅིག་མེ་མདའ་གཞུ་ཡ་ད་གང་ལྟར་རྙོག་དྲ་རོ། འོ་ད་དེ་འདྲ་བོ་ཅིག་གང་ལྟར་ཡོང་གི་ཡོད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་དུ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ཡང་ད་ཁ་སང་གང་ལྟར་ཀ་ཤི་མི་རི་ནང་ལ་ཨ་ནི་འཇིགས་སྐུལ་རིང་ལུགས་པའི་དཀའ་ངལ་དེ་བྱུང་ཚར་རེ་རྗེས་ནི་ཨ་ནི་རྒྱ་གར་གྱི་ངོས་ནས་ད་དེ་ད་ལྟ་དཀའ་ངལ་དེ་སྒང་ལ་བས་ད་ཅིག་བརྟག་དཔྱད་བྱས་སོང་ཡང་མེད་པ་གང་ལྟར་ད་ཅིག་ཉམས་ཞིབ་བྱས་གང་ལྟར་ཅིག་འགོ་བཙུགས། ད་དེ་འགོ་བཙུགས་ཚར་རེ་རྗེས་ནི་ད་ད་ལྟའི་ཆར་ད་དེ་ད་ལྟ་དྲག་ཆས་པའི་དཀའ་ངལ་དང་འབྲེལ་བའི་ཐོག་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་རེད་ད་དེ་ད་ལྟ་ཁ་སང་ད་ལྟ་འཇིགས་སྐུལ་རིང་ལུགས་པ་དེ་ཚོ་ངོས་ནས་ཨ་ནི་རྒྱ་ནག་གི་ཟས་སྐྱོ་དེར་ད་ཅིག་ཁ་བ་དེར་བེད་སྤྱོད་བྱས་ཡོད་དེར་ཡང་གནས་ཚུལ་ཐོན་གྱི་འདུག་བ། འོ་ད་ད་དོ་ཁ་བ་ལ་ད་ཅིག་དོ་གང་ལྟར་ད་ང་ཚོ་ཁ་ཟ་དེ་བར་སྣང་གི་ས་ཁྲ་ལ་འགྲོ་དགོས་ད་ང་ཚོ་དེ། ད་ཅིག་མི་སེར་གསུམ་ཀ་ཕར་ཚུར་ད་ཅིག་སྐད་ཆ་བཤད་དེར་འབྲེལ་བ་བྱེད་རོགས། འོ་ད་དེ་འདྲ་གི་འབྲེལ་བ་བྱེད་ག་ལ་བེད་སྤྱོད་བྱེད་ག་ལ་ད་ཅིག་ཁ་བ་དེར་འདུག་ཨ་ནི་དེ་ཁ་བ་བཟོ་མཁན་ད་ཅིག་རྒྱ་ནག་གི་ཀམ་པ་ནི་ཧྭ་ཝེ་ལ་ཉེར་བ། འོ་ད་དེ་གི་ཟས་སྐྱོ་གང་ད་ཅིག་ཁ་བ་བཟོ་ར་ཨ་ནི་ཁོང་ཚོ་གི་བེད་སྤྱོད་བྱས་ཡོད་དེར་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་ཧྭ་ཝེ་ད་རྒྱ་གར་ནང་ལ་བེད་དེ་བེན་བྱས་བཞག་རོགས། རྒྱ་གར་ནང་བཀག་བཞག་རོགས། ད་ཡིན་ན་གང་ད་ད་ལྟའི་ཆ་ན་དེ་འདྲ་གང་ད་བེད་གནས་ཚུལ་ཅིག་གང་ད་ཐོན་གྱི་འདུག་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད། ད་དྲག་ཆས་ཚོགས་པ་ཚོ་ག་ལ་ཡང་རྒྱ་ནག་ཡང་ཅིག་འབྲེལ་བ་ཡོད་པའི་བཟོ་དེ་རེད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་ངའི་གནས་ཚུལ་གྱི་རྒྱ་ནག་ཚོ་འབྲེལ་བ་ཡོད་མེད་དེ་ད་དུང་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་དུ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ཁ་ས་ད་ད་ལེ་ད་ད་འཇིགས་སྐུལ་རིང་ལུགས་པ་དེ་རེད་ད་དཀའ་ངལ་དེ་ལ་བརྟེན་བྱས་ད་གལ་སྲིད་རྒྱ་གར་དང་པ་ཀི་སི་ཐན་གཉིས་བར་ལ་ད་ཅིག་དམག་ཤོར་ཡོད་ན་ཨ་ནི་དེའི་སྐབས་སུ་རྒྱ་གར་གྱི་རྒྱལ་པོ་ལ་སུ་སླེབས་རེད། ཨ་ནི་པ་ཀི་སི་ཐན་གྱི་རྒྱལ་པོ་ལ་ད་རོགས་པ་བྱེད་ག་སུ་སླེབས། ད་རོགས་པ་བྱེད་ན་རྡོག་རྡོག་བས་དེ་རྒྱལ་ཁབ་གཞན་མ་གི་དམག་མི་ཐད་ཀར་བཏང་གི་ཡིན་ན་མིན་ན་ད་མཚོན་ཆ་དེ་ར་བཏང་གི་རེད་བ། རོགས་དེ་ར་སོང་ད་དེ་རུ་མཚོན་ཆ་སུ་སུ་བཏང་གི་རེད་ལབ་ཉེ་ག་ལ་ད་ད་དེ་ཤལ་ཚོད་དཔག་གི་བཟོ་ར་མ་ག་ད་ཅིག་གནས་ཚུལ་ཅིག་ག་རེ་སླེབས་སོང་ན་ད་པ་ཀི་སི་ཐན་འདྲ་བོ་ཆ་མཚོན་པ་ན། ད་དང་པོ་ད་རྒྱ་མི་གི་རོགས་པ་བྱེད་རོགས་ཧ་ད་རྒྱ་མི་དང་པ་ཀི་སི་ཐན་རྦད་དེ་ད་གྲོགས་པོ་ཡག་ཤོས་ཡིན་ལ་རོགས་ཁོ་གཉིས་རྦད་དེ་ཞེ་བོ་ཅིག་རྦད་དེ་མཐུན་ཕྱོགས་རྒྱལ་ཁབ་ཡིན་ལ་དེ་འདྲ་སོང་ཙང་རྒྱ་མི་དང་རོགས་པ་བྱེད་རོགས་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཀ་ཤི་མི་རི་ཕྱོགས་ཚོ་ལ་གང་ལྟར་པ་ཀི་སི་ཐན་ལ་གྱོང་ཞེ་བོ་རོགས་གང་ལྟར་ཕམ་ཁ་རག་ན་ད་དེ་པ་ཀི་སི་ཐན་ཙམ་མ་ཡིན་པ་རྒྱ་མི་ལ་ཞེ་བོ་གྱོང་རག་ཡོད་དེ་འདྲ་སོང་ཙང་རྒྱ་མི་གི་རོགས་པ་བྱས་ཡིན་པ་རེད་བ། ཨ་ནི་དེ་གི་མཉམ་དུ་པ་ཀི་སི་ཐན་ལ་ད་རོགས་པ་ཞེ་མ་བྱེད་ཤོག་ཟེར་ན་ཏུར་ཀི་གི་རོགས་པ་བྱེད་རོགས་ད། ད་དེང་སང་ད་ཏུར་ཀི་མ་ཏུར་ཀི་རོ་ད་ཏུར་ཀི་ངོས་ནས་ཁོ་ཚོ་རོགས་པ་བྱེད་རོགས་ད་རོགས་པ་བྱེད་དེ་འདྲའི་ག་ད་བས་ཚོད་དཔག་བྱས་ཙམ་མ་ཡིན་པ་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ཁ་སང་ཕལ་ཆེར་ཚེས་20་དེང་ཚུན་ནང་ལ་ ད་པ་ཀི་སི་ཐན་གྱི་ནང་ག་ད་དམག་སྒར་ནང་ལ་ད་ཏར་ཀི་དེར་ད་ཅིག་མཚོན་ཆ་དབོར་མཁན་གྱི་དམག་གི་གནམ་གྲུ་དེ་འདྲ་སླེབས་ཚར་ཡོད་དེ་རེད་གནས་ཚུལ་ཐོན་གྱི་འདུག་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་གང་ད་ཅིག་ཏར་ཀི་དང་རྒྱ་ནག་གིས་གང་ད་པ་ཀི་སི་ཐན་རོགས་པ་བྱེད་མདོག་ཁ་པོ་རེད་ར། དེ་ཙམ་མ་ཡིན་པ་གང་ད་ཅིག་པ་ཀི་སི་ཐན་གང་ད་ཁོང་ཚོ་ལ་ཞུ་བ་དེ་འདྲ་ཕུལ་ཡོད་དེ་རེད་གནས་ཚུལ་ཐོན་གྱི་འདུག་ད་དེ་ཡང་སྤྱིར་བཏང་ང་ཚོ་ག་ཟེར་དེ་ད་རྒྱ་ནག་དང་ཡིན་པ་ཆ་ཤོར་རོ། ད་དེ་ད་ཡང་ཏར་ཀི་ཡང་ད་ཏར་ཀི་སྲིད་འཛིན་ཨེར་དོ་གན་འགྲོ་ཆ་བཞག་ན་ཡང་གང་ད་དེ་ནམ་རྒྱུན་ལ་དེ་མི་དམ་པ་དགོས་ཉིད་གང་ད་ག་བ་རྙོག་དྲ་ག་བ་ན་འཛུལ་ཉེན་འགྲོ་ཆགས་ཀྱི་ཡོད། ད་སྔོན་མ་དཔེར་ན་ད་ག་ཟེར་དེ་ཨ་ཛར་བྷ་ཇན་དང་ཨར་མི་ནི་ཡ་དམག་ནང་ལ་ད་ཏར་ཀི་གིས་ནས་ཨ་ཛར་བྷ་ཇན་ལ་རྒྱབ་སྐྱོར་ཞེ་པོ་བྱས་རོ། མཐའ་མ་དེ་ལ་ཨ་ཛར་བྷ་ཇན་ལ་རྒྱལ་ཁ་ཐོབ་པ་དེ་ཏར་ཀི་གི་རྒྱབ་སྐྱོར་བྱས་ལ་བརྟེན་བྱས་ཐོབ་ཡིན་ལ་རོ། ད་ཡིན་ནའང་སྔོན་མ་དེ་འདྲ་ཐོབ་ན་ད་ད་ལན་དེ་འདྲ་ཏར་ཀི་གི་རྒྱབ་སྐྱོར་བྱེད་ས་གི་རྒྱལ་ཁབ་དེ་དང་ཨ་ནི་དེ་གི་རྒྱལ་ཁབ་དེ་འཛིང་ས་དེ་འདྲ་ཡིན་མ་རོ། ཨར་མི་ནི་ཡ་ད་རྒྱ་གར་བསྡུར་ཡ་ཁོ་རང་ཡང་མ་རེད། རྦད་དེ་རྒྱ་གར་སྟོབས་ཆེ་གི་རེད་བ། དེ་འདྲ་སོང་ཙང་ད་ཏར་ཀི་གིས་ཅིག་རྒྱབ་སྐྱོར་ཅིག་བྱས་ཡོད་ན་དེ་གི་ཞེ་པོ་ཅིག་གང་ལྟར་ཁྱད་པར་ཅིག་བཟོ་གི་ཡིན། དེ་ལྟར་ད་ང་ཚོ་རྗེས་ལ་ལྟ་ཡ་ཆགས་ཀྱི་འདུག་བ། ཨ་ནི་དེ་མཉམ་དུ་ཡང་ད་ཏར་ཀི་དེ་ཚོ་ད་རྒྱ་གར་པ་ཀི་སི་ཐན་རྒྱབ་སྐྱོར་བྱས་ན་ད་རྒྱ་གར་ལ་རྒྱབ་སྐྱོར་བྱེད་མཁན་དང་པོ་དེ་ལ་ཨི་ཟི་རལ་ཡོད་རེད་བ། ཨི་ཟི་རལ་དེ་མཚོན་ཆ་འདྲ་བོ་དང་ད་དེ་འདྲའི་ཁ་ལོ་ད་ང་ཚོ་དཔེར་ན་ད་ཅིག་གང་ཅིའི་ཐད་ནས་ཧང་སང་བས་དེ་དཔེ་ཞེད་སྣང་ཚ་པོ་རེད་ཨི་ཟི་རལ་དེ། དེ་འདྲ་སོང་ཙང་ཨི་ཟི་རལ་གྱིས་རྒྱ་གར་ལ་དང་པོ་བྱུང་བ་ཡིན་པ་རོ། ཁ་སང་འཇིགས་སྐུལ་རིང་ལུགས་དཀའ་ངལ་བྱུང་ཚར་རྗེས་ལ་དང་པོ་རྒྱ་གར་ལ་ཕར་གདུང་སེམས་མཉམ་སྐྱེད་བྱེད་མཁན་ཨ་ནི་རྒྱ་གར་ལ་གང་ལྟར་ཕར་ད་ཅིག་ཡི་གེ་བཏང་མཁན་དེ་ཨི་ཟི་རལ་ཆགས་ཀྱི་འདུག་བ། དེ་འདྲ་སོང་ཙང་ཨི་ཟི་རལ་ལས་ཡིན་པ་དེ་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་ཨི་ཟི་རལ་དང་ཏར་ཀི་གཉིས་དེ་རྦད་དེ་ག་ལ་གང་འཚམ་འབྲེལ་བ་དེ་སྐྱོ་བོ་ཞེ་པོ་ཆགས་བསྡད་ཡོད། ད་ད་ལན་དེ་འདྲ་ཨི་ཟི་རལ་དང་ཧ་མ་སི་དཀའ་ངལ་དེ་ལ་བརྟེན་བྱས་ཁོ་གཉིས་འབྲེལ་བ་དཔེ་སྡུག་ཅག་ཆགས་བསྡད་ཡོད་བ། དེ་འདྲ་སོང་ཙང་རྒྱ་རྒྱ་རྒྱ་ཨི་ཟི་རལ་ལས་ཡིན་རེད་བ། ཨ་ནི་ཨི་ཟི་རལ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ག་ཟེར་དེ་ཨ་རི་ཡང་ད་ལྟའི་ཆ་ལ་ག་ལ་གང་འཚམ་ད་རྒྱ་གར་རྒྱབ་ལོགས་ལ་རེད་འདུག་བ། དཔེར་ན་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་གི་ངོས་ནས་ཕལ་ཆེར་པ་ཀི་སི་ཐན་ལ་ཐད་ཀར་སྐྱོན་བརྗོད་བྱས་དེར་གནས་ཚུལ་བྱུང་སོང་བ། ཨ་ནི་དེ་ཙམ་མ་ཡིན་པ་ད་མདང་དགོང་དུ་ད་དེ་ཨ་རི་དེ་རེད་ད་ཅིག་ཁ་སང་ཚོ་ཉེན་རྟོག་ལས་ཁུངས་ཡང་དེ་རེད་གང་ལྟར་ད་ཉེན་རྟོག་ལས་ཁུངས་གོ་སྒྲིག་ཐུགས་ཆེ་ད་ཁོ་ཡས་རྒྱ་གར་ག་རེ་ཁོ་རང་ག་རེ་པར་ཊི་ལ་འདི་རེད་ད་ཁོ་གི་ངོས་ནས་དྲག་ཆས་ཚོགས་པའི་ལས་འགུལ་དང་ཞེ་པོ་སྐྱོན་བརྗོད་བྱས་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རིའི་གསང་བའི་ལས་ཁུངས་ཚང་མ་གི་གསང་བའི་ལས་ཁུངས་ཚང་མ་སྟངས་འཛིན་བྱེད་མཁན་དེར་ད་ཅིག་གོ་སྒྲིག་མཐོ་ཤོས་ད་ཏུལ་སི་ག་བར་ལབ་མཁན་དེ་ད་སྐྱེ་དམན་ཅིག་རེད། མོ་གིས་ཐད་ཀར་སྐྱོན་བརྗོད་བྱས་འདུག་ཨ་ནི་དམིགས་བསལ་ཏུལ་སི་ག་བར་འདྲ་ཆ་བཞག་ན་རྒྱ་གར་གྱི་མི་རེད་བ། དེ་འདྲ་སོང་ཙང་གང་ལྟར་སྐྱོན་བརྗོད་བྱས་འདུག་རོ། དེ་ཚོ་ལ་ལྟ་སྐབས་ད་ལྟ་ཟེར་ལ་ག་ལ་གང་འཚམ་ཨ་རི་ཡང་རྒྱ་གར་མཉམ་དུ་ཡོད་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ར་ཤི་ཡ་ག་ལ་གང་འཚམ་རྒྱ་གར་མཉམ་དུ་རེད་བ། ད་སྤྱིར་བཏང་ར་ཤི་ཡ་ད་ད་ལྟའི་ཆ་ལ་ཞེ་པོ་བྱེད་ཐུབ་ཡ་ཁག་པོ་རེད། ག་རེ་ཟེར་ན་དང་པོ་དེ་ལ་ར་ཤི་ཡ་ཁོ་རང་དམག་ནང་ལ་ཡོད་རེད་བ། དེ་འདྲ་སོང་ཙང་ད་གང་ལྟར་ར་ཤི་ཡ་རྒྱ་གར་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་ཡོད་ན་མེད་ན་གང་ལྟར་ཅིག་པ་ཀི་སི་ཐན་ལ་རོགས་པ་བྱེད་དཔེ་ཁག་པོ་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆ་ལ་ད་ཅིག་རྒྱབ་སྐྱོར་གང་ཐད་ནས་ག་ལ་གང་འཚམ་རྒྱ་གར་དེ་ཤུགས་ཆེ་ལ་བ། དེ་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་སྤྱིར་བཏང་གང་ལྟར་སྤྱིར་བཏང་གནས་ཚུལ་ལྟར་ན་འཛམ་གླིང་ཚང་མ་རྒྱ་གར་མཉམ་དུ་ཡོད་ལ་བ། ད་འདི་ག་རེ་ཟེར་ན་དྲག་ཆས་པའི་དཀའ་ངལ་དང་འཇིགས་སྐུལ་རིང་ལུགས་དཀའ་ངལ་ག་བ་ན་དེ་ལ་ག་དུས་ན་འཛམ་གླིང་ཚང་མ་གིས་དེ་ངོ་རྒོལ་བྱེད་རེད་བ། ད་དེ་ལ་ཁ་སང་ཇམ་མུ་ཀ་ཤི་མིར་ནང་ལ་དྲག་ཆས་པའི་དང་འཇིགས་སྐུལ་རིང་ལུགས་མི་བསད་སྟངས་དེ་དཔེ་ཚད་ལས་བརྒལ་བ་རེད་བ། ད་ཚོ་ཨིན་ཇི་སྐད་དུ་མ་སོང་ན་ཨིན་ཧིའུ་མན་ལབ་རེད། ཨིན་ཧིའུ་མན་ལབ་སྐབས་སུ་རྦད་དེ་མི་གི་ད་ཁོ་རང་ཡ་མ་རེད། ད་དེ་བསམ་བློ་བཏང་ཡ་ཁོ་རང་ཁོང་ཚོ་ལ་རྦད་དེ་ག་ད་བྱེད་སྟངས་དེ་རྦད་དེ་ད་ཚད་ལས་བརྒལ་འགྲེལ་བཤད་རྒྱག་ཐུབ་ཡ་མ་རེད། དེ་འདྲ་སོང་དེ་འདྲ་བྱེད་སྟངས་སྒང་ལ་འཛམ་གླིང་ཁོ་རང་ངོ་རྒོལ་བྱེད་ཀྱི་རེད། དེ་འདྲ་སོང་ད་ལྟའི་ཆར་ཕྱོགས་གཞན་མ་ལྟ་ན་འཛམ་གླིང་ཚང་མ་རྒྱ་གར་མཉམ་དུ་ཡོད་པའི་དེ་འདྲའི་གང་ལྟར་བས་ད་འགྲེལ་བཤད་ཅིག་གང་ལྟར་བྱེད་རོགས། དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་གང་ལྟར་ཕྱོགས་མང་པོ་ནས་རྒྱ་གར་དེ་སྟོབས་ཆེ། རྒྱ་གར་ལ་གང་ལྟར་ཁེ་བཟང་ཡོད་དེ་འདྲའི་གང་ལྟར་བས་གནས་སྟངས་ཅིག་རེད། དེ་ཕྱི་ད་དུང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ། ད་ད་ཁ་སང་རྒྱ་གར་ནང་ལ་འཇིགས་སྐུལ་རིང་ལུགས་དཀའ་ངལ་དེ་བྱུང་ཚར་རེད་རྗེས་ནི། ད་དེ་གང་ལྟར་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་གང་ལྟར་གནས་ཚུལ་མང་པོ་ཞིག་དེ་རུ་ད་དེ་ད་གནས་ཚུལ་བསྟན་སོང་ནང་ལ་ད་པ་ཀི་སི་ཐན་གྱི་དེར་ད་ཅིག་གསར་ཁང་དེ་འདྲ་ཨ་ནི་གསར་ཁང་ཙམ་མ་ཡིན་པ་དེ་ད་ཅིག་པ་ཀི་སི་ཐན་དེར་ད་ཡུ་ཊུབ་པར་ཁ་ཤས་ངོས་ནས་གནས་ཚུལ་རྫུན་མ་བཀྲམ་གྱི་ཡོད་བ། ཡང་མ་གང་ལྟར་བས་ད་ཅིག་རྐང་བཙུགས་ཀྱི་རྒྱ་གར་ལ་མ་དགའ་བའི་དེ་རེད་ད་ཅིག་གནས་ཚུལ་དེ་ར་བརྩམས་མེད། ཨ་ནི་རྒྱ་གར་གྱི་དམག་མི་དང་དེ་ཚོ་ལ་གང་ལྟར་བས་གནས་བསྐྱལ་ཡི་གང་ལྟར་གནས་ཚུལ་མང་པོ་ཞིག་བཀྲམ་པ་ལ་བརྟེན་བྱས་ད་དེ་རིང་དེ་ད་ཚེས་28་དེ་རིང་དེ་ད་གཟའ་ཟླ་བ་གི་ཉིན་ལ་ཨ་ནི་རྒྱ་གར་གྱི་ངོས་ནས་ད་པ་ཀི་སི་ཐན་དེ་རེད་ད་ཅིག་ཡུ་ཊུབ་པར་ད་ནི་ཡུ་ཊུབ་པར་ཙམ་མ་ཡིན་པ་དེར་གསར་ཁང་གལ་ཆེ་16་ཙམ་རྒྱ་གར་ནང་ལ་བཀག་བཞག་ད། རྒྱ་གར་ནང་བན་བྱས་ག་རེ་ཟེར་ན་ཁོང་ཚོ་ངོས་ནས་གནས་ཚུལ་རྫུན་མ་ཡང་མ་གང་ལྟར་ཅིག་མི་རིགས་དང་མི་རིགས་བར་ལ་ད་ཅིག་དབྱེ་འབྱེད་བྱེད་སྐད་ཆ་བཤད་ཨ་ནི་མི་རིགས་བར་ལ་དཀྲུག་ཤིང་རྒྱག་དེ་རིགས་གང་ལྟར་བས་གནས་ཚུལ་དེར་བཀྲམ་གི་རོ། དེ་ལ་བརྟེན་བྱས་དེ་རིང་དེ་ལྟར་རྒྱ་གར་ད་ང་ཚོ་ག་ཚོད་ཧོམ་མི་ནི་སི་ཊར་ལ་གོ་ད་ང་ཚོ་ནང་སྲིད་ལས་ཁུངས་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་བཀའ་སོགས་བཏང་བྱས་རྒྱ་གར་གཞུང་ངོས་ནས་ད་དེ་ཚོ་ཚང་མ་བཀག་ཚར། རེད་བ། དེ་ཚོ་ལྟ་ཡི་སྐབས་ས་གང་ལྟར་ད་ཟེར་ལ་གནས་ཚུལ་རྫུན་མ་བཀྲམ་པས་དང་ད་གང་ལྟར་གནས་ཚུལ་གང་ལྟར་ད་ད་ག་ཆོ་མི་རྒྱུ་བཀྲམ་ཤག་ན་ཡང་དེ་འདྲའི་གང་ལྟར་ད་ཅིག་ཉེན་ཁ་འདྲ་བོ་ཅིག་རེད་ཤག་ནི་དེ་མཉམ་དཔེར་ན་ཁ་ཟེར་དེ་པ་ཀི་སི་ཐན་དེ་རེད་ད་ཅིག་གསར་ཁང་དང་དེ་འདྲ་ད་ཅིག་ཡུ་ཊུབ་པ་16་ཙམ་བཀག་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དེ་རིང་ད་ལྟ་རྒྱ་གར་གཞུང་གི་ངོས་ནས་ཨ་ནི་བི་བི་སི་གསར་ཁང་ལ་ཕེ་ཁ་ལོ་ད་ཅིག་བཀའ་སོགས་བཏང་ཚར་འདུག་བཀའ་ག་རེ་བཏང་ཟེར་ན་ཨ་ནི་བི་བི་སི་གསར་ཁང་གི་ངོས་ནས་ ད་ཁ་སང་ཇམ་མུ་ཀ་ཤི་མི་རི་ནང་ལ་དྲག་ཆས་དཀའ་ངལ་བྱུང་རོགས། ད་དེ་དཀའ་ངལ་བྱུང་ཡ་དེ་སྒང་ལ་དྲག་ཆས་པ་ལབ་མཁན་དང་འཇིགས་སྐུལ་རིང་ལུགས་ལབ་ཚིག་དེ་བེད་སྤྱོད་བྱེད་ཀྱི་ཡོད་མ་རེད་ཁོང་ཚོ་གིས། དེ་འདྲ་སོང་ཙང་ད་དེ་བེད་སྤྱོད་བྱེད་ཀྱི་ཡོད་གང་ལྟར་བས། ད་རེ་བ་ཞུ་ཡ་དེ་རེད་གང་ལྟར་གནོན་ཤུགས་སྤྲད་ཡོད་རེད། ད་དེ་སྤྱིར་བཏང་BBC་ཙམ་མ་ཡིན་པ་ད་ཕྱིའི་རྒྱལ་ཁབ་གསར་ཁང་མང་པོས་དེ་བེད་སྤྱོད་བྱེད་ཀྱི་ཡོད་མ་རེད། ད་ཡང་དེ་བེད་སྤྱོད་མ་བྱས་ཡང་གང་ཁོང་ཚོ་ལ་ལྟ་སྟངས་མང་པོ་ཡོད་རེད། གང་ལྟར་ཁོང་ཚོ་རྒྱ་གར་ལ་དགའ་གི་མེད་ཟེར་ཡང་གང་ལྟར་གནས་ཚུལ་མང་པོ་ཐོན་བྱས་གང་ལྟར་ཁོང་ཚོས་བེད་སྤྱོད་བྱེད་ཀྱི་མ་རེད། དེ་འདྲ་སོང་ཙང་འདི་ཚོ་གང་ལྟར་བེད་སྤྱོད་བྱེད་ཀྱི་ཡོད་དེ་རེད་གང་ལྟར་བས། གནོན་ཤུགས་སྤྲད། ད་དེ་ཡང་སྤྱིར་བཏང་ཁ་སང་ཇམ་མུ་ཀ་ཤི་མི་རི་དཀའ་ངལ་དེ་གང་ལྟར་ག་རེ་མིན་དེ་དྲག་ཆས་པའི་དཀའ་ངལ་རང་རེད་བ། ད་དེ་འཇིགས་སྐུལ་རིང་ལུགས་དཀའ་ངལ་མ་རེད་ན་དེ་དཔེ་དེ་དེ་ལ་དེ་འགྲེལ་བཤད་སྐོར་ཡོད་མ་རེད་བ། ད་དེ་ཡིན་པ་གསལ་བོ་གསལ་རྐྱང་རེད་བ། ད་ཡིན་ན་དེ་འདྲ་ཡིན་པ་ན་ཁ་ཤས་བེད་སྤྱོད་བྱེད་ཀྱི་མེད་པ་སོང་ཙང་རྒྱ་གར་གཞུང་ངོས་དེ་འདྲ་གང་ལྟར་བས་བཀའ་བཏང་ཡ་དེ་འདྲ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གནོན་ཤུགས་འདྲ་བོ་ཅིག་སྤྲད། དེ་ཕྱི་ད་མེད་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ་ག་ཟེར་དེ། ད་གང་ལྟར་ད་ལྟ་ཚེ་ལ་ད་རྒྱ་གར་དང་པ་ཀི་སི་ཐན་གཉིས་བར་གྱི་ད་རྙོག་དྲ་ཁོ་གཉིས་གང་ལྟར་དཀའ་ངལ་དེ་ཞེ་པོ་ཞིག་གང་ལྟར་ཛ་དྲག་རུ་ཞེ་པོ་ཞིག་གང་ལྟར་ཤུགས་ཆེ་རུ་གང་ལྟར་ཅིག་འགྲོ་རོགས་དེ་རིང་གནས་སྟངས་ལ་གཞིགས་བྱས། ད་དེ་རིང་རང་ད་ལྟ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ད་དེ་ད་ལྟ་རྒྱ་གར་གྱི་ངོས་ནས་ཨ་ནི་ཧྥ་རན་སི་དང་ནི་ཨ་ནི་ཧྥ་རན་སི་གི་ཟས་རྒྱུ་དེ་རེད་ད་ཅིག་དམག་གི་གནམ་གྲུ་ར་ཕེལ་ལབ་མཁན་རེད་བ། འོ་ད་དེ་འདྲས་ཀྱི་དམག་གི་གནམ་གྲུ་26་ཅིག་ཨ་ནི་རྒྱ་གར་གྱིས་ཉོ་ཡ་ཡིན་པ་ཐག་གཅོད་གཙང་མ་གཙང་རྐྱང་བྱས་ཚར། ད་སྤྱིར་བཏང་དེ་ཉོ་ཡ་ཡིན་པ་དེ་རེད་གང་ལྟར་བས་གན་རྒྱ་འདྲ་བོ་དེ་ཕལ་ཆེར་ཁ་སང་སྤྱི་ཟླ་4་པའི་ཚེས་9་དེ་ཚོ་ནང་གང་ལྟར་ཅིག་བཞག་གི་ཟེར། ད་དེ་ཡིན་ན་དེའི་སྐབས་སུ་ལམ་སང་བས་དེ་གན་རྒྱ་དེ་གཙང་མ་གཙང་རྐྱང་དེ་རེད་གས་བཞག་ཐུབ་ཟེར་བ། ད་ཡིན་ན་ད་ལྟ་ཟེར་ལ་ད་དེ་གཙང་མ་གཙང་རྐྱང་བཞག་ཚར་ཡིན་ལབ་རེད། ད་བཞག་ཚར་རྗེས་ལ་རྡོག་རྡོག་གང་ལྟར་ད་ཧྥ་རན་སི་གི་ཟས་རྒྱུ་གི་ཨ་ནི་དམག་གནམ་གྲུ་ར་ཕེལ་26་རྒྱ་གར་ལ་འབྱོར་བ། ཨ་ནི་དེ་འབྱོར་ཡ་ཙམ་མ་ཡིན་པ་ད་དེ་གི་ར་ཕེལ་དུ་ག་ད་དེ་གི་དམག་གི་གནམ་གྲུ་འབྱོར་ཚར་རྗེས་ལ་ཨ་ནི་རྒྱ་གར་གྱི་མཚོ་དམག་དེ་ཞེ་པོ་སྟོབས་ཆེ་བོ་ཆགས་ཡིན་ལབ་རེད། ད་མཚོ་དམག་ལབ་ཡིན་ན་དཔེར་ན་ང་ཚོ་ད་སྔོན་ལ་བཤད་པ་ནང་ལྟར་གྱི་རྒྱ་གར་གྱི་མཚོ་དམག་ནང་ལ་ཏིག་ཁ་ལོ་ད་ཅིག་ཕེ་ཏིག་གལ་ཆེ་བོ་དེ་ད་ལྟ་དམག་གི་གནམ་གྲུ་འཁུར་མཁན་དེ་རེད། ད་ཅིག་གྲུ་གཟིངས་ཞེད་སྣང་ཚ་བོ་གཉིས་ཤིག་འདུག་བ། ད་ང་ཚོ་དབྱིན་ཇི་སྐད་ནས་བཤད་པ་ན་ཨེར་ཁ་རེཕ་ཁེ་རི་ཡར་ལབ་དགོས་རེད་བ། རེད་བ། འོ་དེ་འདྲ་ཞེད་སྣང་ཚ་བོ་གཉིས་དཔེར་ན་རྒྱ་གར་དེ་གཉིས་མིང་ལ་ག་རེ་ཟེར་འདི་རེད། ད་ང་ཚོ་དེ་ད་ལྟ་INS བི་ཀྲམ་ལབ་མཁན་དང་དེ་མཉམ་ད་ལྟ་IN གཞན་མ་རེད་བ། ད་དེ་གཉིས་གང་ལྟར་གཉིས་འདུག་ད་དེ་ཚོ་ད་གང་ལྟར་དེ་ཚོ་ག་ལ་ད་དེ་གི་ད་ལྟ་ཧྥ་རན་སི་གི་བཙོང་བའི་གང་ལྟར་གནམ་གྲུ་དེ་གང་ལྟར་དེ་བེད་སྤྱོད་བྱེད་རེད་དོ། དེ་འདྲ་སོང་ཙང་དེའི་བས་དེ་ནུས་པ་དེ་ཞེ་པོ་ཤུགས་ཆེ་རུ་འགྲོ་ཡོད་ལབ་རེད། རེད་བ། ཨ་ནི་དེ་གི་མཉམ་དུ་ད་ད་ལན་ད་ལྟ་ཧྥ་རན་སི་གི་ནང་ཚུར་རྒྱ་གར་བཙོང་བའི་གནམ་གྲུ་26་ནང་ནས་ཨ་ནི་གནམ་གྲུ་22་ཅིག་ད་ཅིག་ཁ་ལོ་བ་གཅིག་ཡོད་རྒྱུ་གནམ་གྲུ། ཨ་ནི་དེ་མཉམ་དུ་གནམ་གྲུ་བཞི་ཅིག་ཁ་ལོ་བ་གཉིས་ཡོད་རྒྱུ་གི་ད་དེ་ཡིན་ལ་གནམ་གྲུ་ཡིན་ལ། ཨ་ནི་དེ་ཙམ་གནམ་གྲུ་བཙོང་ཡ་ཙམ་མ་དེ་གི་མཉམ་དུ་ད་ཁ་ཟེར་ཧྥ་རན་སི་གི་ཟས་རྒྱུ་གི་ཨ་ནི་དེ་འདྲའི་མཚོན་ཆ་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་མང་པོ་ཞེ་པོ་མཉམ་དུ་སླེབས་ཡོད་འདུག་བ། དཔེར་ན་ཧྥ་རན་སི་གི་ཟས་རྒྱུ་དེ་འདྲ་ང་ཚོ་སི་ཀལཔ་ལབ་མཁན་ཅིག་ཡོད་བ། ད་ད་ལོ་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ག་ལ་གང་འཚམ་བེད་སྤྱོད་མང་པོ་བྱས་རེད་བ། ད་དེ་འདྲའི་རིགས་ག་ལ་གང་འཚམ་སླེབས་ཀྱི་ཡོད་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་ཐོན་རོགས། དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟའི་ཆར་རྒྱ་གར་གྱི་ནས་གང་ལྟར་ད་ཅིག་ཞེ་པོ་ཞིག་གྲ་སྒྲིག་བྱས་པ་ཞེ་པོ་ཞིག་གང་ལྟར་བས་ག་ལོ་ད་ཅིག་གང་ལྟར་འཆར་གཞི་བཏིང་གི་ཡོད། དེ་འདྲའི་གང་ལྟར་བས་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ། ད་ལྟ་ཁ་སང་ད་རྒྱ་གར་དང་པ་ཀི་སི་ཐན་གྱི་རྙོག་དྲ་བྱུང་ཚར་རྗེས་ལ་ད་ལྟ་པ་ཀི་སི་ཐན་དེར་ད་ཅིག་ད་ལྟ་ཁ་སང་ཚོ་མེ་འཁོར་སྒང་ལ་ད་སྟངས་འཛིན་བྱས་དེར་ད་ཅིག་བཀའ་བློན་ཞིག་ངོས་ནས་ཨ་ནི་རྒྱ་གར་ལ་ཚུར་ད་ཅིག་སྡིགས་ར་ཞེད་སྣང་ཚ་བོ་ཞིག་ག་རེ་སྤྲད་སོང་ན། ཨ་ནི་པ་ཀི་སི་ཐན་དེར་ད་ཅིག་རྡུལ་ཕྲན་མཚོན་ཆ་རྒྱ་གར་ལ་གཡུག་ཡས་མེད་དེར་གང་སྡིགས་ར་ཞིག་སྤྲད་སོང་། ད་ཡིན་ན་དེར་སྡིགས་ར་སྤྲད་ན་ད་ལྟའི་ཆར་པ་ཀི་སི་ཐན་དང་རྒྱ་གར་གཉིས་བར་གྱི་དེར་ད་ཅིག་རྡུལ་ཕྲན་མཚོན་ཆ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ཐོན་རེད་ཟེར་ན། ད་ད་ལྟའི་ཆར་པ་ཀི་སི་ཐན་ལས་རྒྱ་གར་ལ་རྡུལ་ཕྲན་མཚོན་ཆ་མང་ང་འདུག་ལབ། ད་སྤྱིར་བཏང་2000་ཕལ་ཆེར་21་དེ་རིང་སྔོན་ལ་པ་ཀི་སི་ཐན་ལ་མང་ང་ཡོད་རེད། ད་ཏིག་གང་ལྟར་པ་ཀི་སི་ཐན་ཡར་རྒྱས་ཆེ་ཡོད་སྐད་ཆ་རེད། ད་ཡིན་ན་ད་ལྟའི་ཆར་རྒྱ་གར་ལ་རྦད་དེ་མང་ང་འདུག་ལབ། དཔེར་ན་རྒྱ་གར་ལ་རྡུལ་ཕྲན་མཚོན་ཆ་180། པ་ཀི་སི་ཐན་ལ་170་ཙམ་མ་མེད་ཡོད། དེ་རིགས་གནས་ཚུལ་ཐོན་གྱི་རེད། ད་དེ་གི་གནས་ཚུལ་ད་ག་ཙམ་མ་ཡིན་པ་གང་ལྟར་ད་ཅིག་རྒྱལ་སྤྱིའི་ཚོགས་པ་གི་བརྟག་དཔྱད་བྱས་ཡོད་ཁྲོད་ནས་ད་དེ་རིགས་རྡུལ་ཕྲན་མཚོན་ཆ་རྒྱ་གར་ལ་མང་ང་འདུག་ལབ། ད་དེ་ཡང་སྤྱིར་བཏང་ད་ལྟའི་ཆར་རྡུལ་ཕྲན་མཚོན་ཆ་མང་ང་བཟོ་གི་དང་ད་ཁོ་རྡུལ་ཕྲན་མཚོན་ཆ་དེ་བེད་སྤྱོད་བྱེད་ཀྱི་ཡིན་ན་མ་ཡིན་དེ་གྲངས་ཚད་དེ་གལ་ཆེ་བོ་ཆགས་ཀྱི་འདུག་བ། དཔེར་ན་རྒྱ་མི་ཁོ་རང་ངོས་ནས་ག་ཚད་མང་པོ་བཟོ་ཚར་འདུག་ད། རེད་བ། ད་སྤྱིར་བཏང་ད་རྡུལ་ཕྲན་མཚོན་ཆ་བཞི་ལྔ་འགྲིག་གི་ཡོད་རེད་ད། ཡིན་ན་ཁོ་གྲངས་ཀ་དེ་ཡང་ཁྱད་པར་བཟོས་སོང་ཙང་། རྒྱ་མི་ཡང་མང་པོ་ཟེར་དེ་ནི་རྒྱ་གར་ཡིན་ད་ད་ལྟའི་ཆར་མང་པོ་ཟེར་བྱས་ད་པ་ཀི་སི་ཐན་ལས་རྒྱ་གར་རྦད་དེ་མང་ང་འདུག་ལབ། ཨ་ནི་དེ་ཙམ་མ་ཡིན་དཔེར་ན་རྡུལ་ཕྲན་མཚོན་ཆ་གཡུག་མཁན་དེ་རེད་ད་ཅིག་ད་ག་ད་དེ་རྡུལ་ཕྲན་མཚོན་ཆ་འཁུར་མཁན་དེ་རེད་ད་ཅིག་མེ་ཤུགས་འཕུར་མདའ་རུ་ཡོད་རེད་ད། དཔེར་ན། ད་འདྲ་མ་ར་ཡོད་རེད། ད་དེ་ནང་ལ་དཔེར་ན་རྒྱ་གར་གྱིས་ནི་ག་རེ་བྱེད་ད་ཟེར་ན་ཨག་ནི་5་ལབ་མཁན་དེ་ན་ནིང་དུ་བ་ཚོད་ལྟ་བྱས་ཚར་སོང་བ། ཨག་ནི་5་ལབ་མཁན་དེ་ལ་ཁྱད་ཆོས་ག་རེ་ཟེར་ན། ད་དེ་གི་ག་ད་རྡུལ་ཕྲན་མཚོན་ཆ་འཁུར་མཁན་དེ་གིས་མཚོན་ཆ་ཞེད་སྣང་ཚ་བོ་ལྔ་དྲུག་དེར་མཉམ་དུ་གཡུག་ཐུབ་ཡོད་ལབ་ད། རེད། ད་སྤྱིར་བཏང་མེ་ཤུགས་འཕུར་མདའ་མང་པོ་ཞིག་ད་གཅིག་མ་གཏོགས་འཁུར་ཐུབ་མ་རེད། ཡིན་ན་དེ་གིས་ལྔ་གཡུག་ཐུབ་ཡོད་ལབ། ད་དེ་ལྔ་གཡུག་ཐུབ་ཡ་ག་ད་ཚོད་ལྟ་བྱས་དེ་གིས་ད་པ་ཀི་སི་ཐན་ལ་ཕར་སྡིགས་ར་ཙམ་མ་དེ་རྦད་དེ་རྒྱ་ནག་ལ་ཡང་ག་ད་ཕར་སྡིགས་ར་ཞིག་སྤྲད་ཚར་ལབ། འོ་དེ་འདྲ་སོང་ཙང་ད་ལྟའི་ཆར་རྒྱ་གར་ཡང་དེ་འདྲ་ཡོད་ལབ། དེ་འདྲའི་གནས་སྟངས་ལ་གཞིགས་བྱས་གང་ལྟར་ད་ལྟའི་ཆར་རྡུལ་ཕྲན་མཚོན་ཆ་གི་སྡིགས་ར་དང་ཉེན་བརྡ་དེ་ཞེ་པོ་ཅིག་བྱེད་ཐུབ་ཀྱི་མེད་པ་ཡང་དེ་འདྲའི་གང་ལྟར་བའི་གནས་ཚུལ་ཅིག་བསྟན་བསྡད་ཡོད་འདུག། དེ་བཞིན་ད་ནི་སྤྱིར་བཏང་ག་རེ་ཟེར་དེ་ད་ལྟ་རྒྱ་གར་དང་པ་ཀི་སི་ཐན་གཉིས་བར་གྱི་ད་ཅིག་རྙོག་དྲ་ཁོ་གཉིས་དམག་དེ་ན་པ་ལ་ད་ལྟ་བར་དུ་ག་དུས་ན་པ་ཀི་སི་ཐན་ཤོར་ལ་རོ། ད་དམག་ག་དུས་རྒྱག་པ་ན་རོ། ད་ཡིན་ན་ད་ལན་དེ་ལ་ད་ཅིག་ག་དུས་ཤོར་ར་ན་ད་ཁོ་གཉིས་ཅིག་ད་སུ་ཤོར་གི་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་མིན་ཚོ་མཐའ་མ་ལ་བཏང་དུས་གནས་ཚུལ་ཅིག་ག་རེ་གོ་སོང་ད་དེ་ག་ཟེར་དེ། ད་ད་ལྟའི་ཆར་རྒྱ་གར་དང་པ་ཀི་སི་ཐན་བར་དུ་བའི་རྙོག་དྲ་ཅིག་རོ། ད་དེ་གི་རྙོག་དྲ་དེ་ལ་ད་ད་ལྟའི་ཆར་ཨི་རན་གྱིས་ནས་ཡང་བའི་བར་འདུམ་ཞིག་རྒྱག་ག་ཡིན་པ་ཚོ་ཡང་གང་ལྟར་བས་ད་ཅིག་ག་ལ་དཀའ་ངལ་དེ་སེལ་ག་ལ་ད་ཅིག་ག་ལ་ཅིག་ཐབས་ཤེས་ཅིག་བྱེད་དེ་འདྲའི་གང་ལྟར་དད་པ་ཡོད་དེ་འདྲའི་གང་ལྟར་བའི་རྣམ་འགྱུར་འདྲ་བོ་ཅིག་བསྟན་ཤག། འོ་ལགས་སོ། ད་དེ་རིང་ཕར་ཞིག་ང་ཚོ་ག་ཟེར་དེ་ད་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕར་ཞིག་དེ་འདྲ་འདྲ་བོ་ཅིག་ཆགས་འདུག། དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག། ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་སོགས་ག་ཟེར་དེ་ད་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་འདི་འདྲ་བཟོ་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། ཡང་སང་ཉིན་གནངས་ཉིན་མཇལ་ཡོང་།